རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་སྔ་ལོ་2023གྱི་ཕྱི་ཟླ་8པའི་ནང་ལ་དེ་སྔ་དབྱིན་ཇིའི་དབང་སྒྱུར་དུས་རབས་ཀྱི་ཉེས་དོན་ཁྲིམས་ལུགས་ལམ་སྲོལ་དེ་དག་བརྗེ་བསྒྱུར་བྱེད་རྒྱུར་དམིགས་པའི་ཁྲིམས་འཆར་དེ་ངོ་སྤྲོད་གནང་ཡོད་པ་དང་། རྒྱ་གར་གྱི་ཉེས་དོན་ཁྲིམས་ལུགས་བརྒྱུད་རིམ་མང་པོ་ཞིག་ནི་ཕྱི་ལོ་1947གྱི་ལོ་ལ་རྒྱ་གར་རང་བཙན་མ་ཐོབ་སྔོན་ནས་ལག་ལེན་མུ་རྒྱུན་མཐུད་བསྟར་གྱི་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་གསལ་བསྒྲགས་བྱས་པའི་ཉེས་དོན་ཁྲིམས་ལུགས་གསར་པ་འདི་ནི་སྲིད་བློན་མོ་དི་ཡིས་ལས་དུས་སྔ་མའི་སྐབས་སུ་སྔ་ལོའི་ཕྱི་ཟླ་12པའི་ནང་ལ་རྒྱ་གར་གྱི་གྲོས་ཚོགས་ཀྱིས་མོས་མཐུན་བཀའ་འཁྲོལ་གནང་ཟིན་ཡོད་པ་རེད། རྒྱ་གར་དབུས་གཞུང་ནང་སྲིད་བློན་ཆེན་སྐུ་ཞབས་ཨ་མིད་ཤཱ་གིས་ཁྲིམས་ལུགས་གསར་པ་འདིའི་དམིགས་ཡུལ་དེ་ནི་ཉེས་ཆད་གཅིག་པུ་མ་ཡིན་པར་དྲང་བདེན་གྱི་ཁྲིམས་གཅོད་བྱ་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་རང་བཙན་ཐོབ་ནས་མི་ལོ་77ཙམ་སོང་བའི་རྗེས་སུ་རྒྱ་གར་གྱི་ཉེས་དོན་ཁྲིམས་ལུགས་འདི་རྒྱ་གར་རྒྱལ་ནང་གི་འབྱུང་ཁུངས་ངོ་བོ་ལྡན་པ་དང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་ཞིག་ཏུ་གྱུར་ཡོད། ཉེས་དོན་ཁྲིམས་ལུགས་གསར་པ་འདིའི་ནང་ལ་འགྱུར་བ་ཆེ་ཤོས་འདི་ནི། དབྱིན་ཇིའི་མི་སེར་སྤེལ་སྒྱུར་གྱི་དུས་རིང་ལ་རྒྱ་གར་གྱི་རང་བཙན་འཐབ་རྩོད་པ་རྣམས་དོ་དམ་འཛིན་བཟུང་བྱ་རྒྱུར་དམིགས་པའི་སྲིད་གཞུང་ལ་རྒྱབ་གཏོད་གྱེན་ལོག་ཁྲིམས་གཞི་ཟེར་བ་དེ་མེད་པ་བཟོས་པ་དང་། དེ་བཞིན་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་སྲིད་མངའ་དབང་དང་གཅིག་སྒྲིལ་གྱི་ནུས་ཤུགས་ལ་གནོད་ཚབས་ཆེ་བའི་ཁྲིམས་ལུགས་ཀྱི་དོན་ཚན་ཁག་ཅིག་བརྗེ་བསྒྱུར་བྱས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་དམིགས་བསལ་བདེ་འཇགས་ཉེན་རྟོག་ལས་ཁུངས་ཀྱི་འགོ་འཛིན་ཆ་ཡ་ཤར་མ་གིས། इसमें जो सबसे अच्छी बात ये है कि उसमें हम ཁྲིམས་ལུགས་གསར་པ་འདི་ནི་ཉེས་ཆད་གཙོ་བཟུང་བྱས་པ་མ་ཡིན་པར་དྲང་བདེན་གྱི་ཁྲིམས་གཅོད་བྱ་རྒྱུར་དམིགས་པའི་སྤྱི་འབངས་མི་སེར་ལ་ཁེ་ཕན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཁྲིམས་གཞི་གསར་པ་འདིའི་ཐད་ལ་གལ་འགངས་ཆེ་ཤོས་སུ་སྤྱི་འབངས་ཀྱི་བདེ་དོན་དང་དམིགས་བསལ་བུད་མེད་དང་སྤྱི་ཚོགས་ཀྱི་མི་མང་ཉམ་ཐག་ཚོ་ལ་རོགས་ཕན་བྱ་རྒྱུ་གཙོ་བཟུང་བྱ་རྒྱུ་དང་དྲ་རྒྱའི་དཔང་རྟགས་དེ་དག་གལ་ཆེར་ངོས་འཛིན་བྱེད་ཀྱི་རེད། བདེ་འཇགས་ཉེན་རྟོག་ལས་ཁུངས་ཀྱིས་ཕྱིར་སྦྱར་ཡིག་དང་འཕྲེད་དར་སྒྲེང་འཛུགས་བྱས་ཏེ། ཁྲིམས་ལུགས་གསར་པ་དེ་དག་ལག་ལེན་བསྟར་ཕྱོགས་དང་འབྲེལ་བའི་གོ་དོན་ཁྱབ་སྤེལ་གནང་ཡོད་པ་རེད། རྒྱ་གར་དབུས་ནང་སྲིད་བློན་ཆེན་གྱིས་གསུངས་དོན་བྱས་ན། ཉེས་དོན་ཁྲིམས་ལུགས་གསར་པ་འདི་དག་ཕྱི་ཟླ་དང་པོའི་ཚེས་1རེས་གཟའ་ཟླ་བ་ནས་བཟུང་འཕྲལ་དུ་ལག་ལེན་འགོ་འཛུགས་བྱ་རྒྱུ་ཡིན་པ་དང་། ཁྲིམས་ཁང་ཁག་གིས་ཁྲིམས་གཞི་གསར་པའི་འབྲུ་དོན་གཞིར་བཟུང་ཁྲིམས་དོན་གྱོད་གཞི་ཚང་མར་ཁྲིམས་བཤེར་བྱ་རྒྱུ་ཡིན་པ་རེད།